ད་འདི་ནས་དམིགས་བསལ་དང་འཇུག་སེམས་ཀྱི་སྐོར་ལ་ཚུལ་ཡོད་ན་ཅིག་གསུངས་པ་ཡིན་ན། གསེར་ཕྲེང་ཁོ་རང་ནང་ལ་དམིགས་བསལ་དང་འཇུག་སེམས་རྟགས་གསལ་དེ་ལྟར་ན་ངོ་བོའི་སྒོ་ནས་དབྱེ་བ་དེ་གལ་ཏེ་ཡིན་ས་རེད། རེད་བ། དེ་ལ་རང་དབྱེ་དེ་ལ་བཞི་བཞག་འདུག་ངོ་བོའི་སྒོ་ནས་དབྱེ་བ་དང་སྤྱི་ཚུལ་དང་ས་མཚམས་དང་འབྱེད་ཚུལ་གྱི་དབྱེ་བ་བྱས། ད་མཐའ་ལ་ཡ། རང་དབྱེ་བྱས་པ་དེའི་སྐབས་སུ་དེ་སེམས་ཅན་མྱ་ངན་གྱི་དབྱེ་བ་དེ་ཡིན་ས་རེད། འོ་དེ་གཅིག་བྱས། ད་འདིའི་སྐབས་སུ་དམིགས་བསལ་དང་འཇུག་སེམས་བསྟན་པའི་གི་གཞུང་དེ་ཚོ་མར་ཅིག་བཞག་བཅུག་ན། བསླབ་བཏུས་དང་སྡོང་པོ་བཀོད་པའི་མདོ་དང་སྤྱོད་འཇུག་བྱས་ར། ད་སྤྱོད་འཇུག་ནང་ལ་བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། གལ་ཏེ་རྟགས་གསལ་སླེབས་ན་དེ་འདྲའི་རིགས་དེ་སླེབས་རྒྱུ་རེད་ཨ་རེད། ཡང་ན་དབུ་ན་ང་ཚོ་འགྲོ་བ་འདི་དང་འགྲོ་བ་ཡི་བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པ་འདི་ཉིད་ཀྱིས་བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་སོགས་ཀྱི་དམིགས་བསལ་དང་འཇུག་སེམས་དོན་ལ་ཚུལ་ཡོད་ན་ཅིག་གསུངས་པ་ཡིན་ན་ར། ད་དམིགས་བསལ་དང་འཇུག་སེམས་ཀྱི་དོན་ཡང་ནས་བསྟན་དེ་ཡིན་ས་རེད། ད་གསེར་ཕྲེང་ཁོ་རང་ནང་དུ་ཡང་དམིགས་བསལ་དང་འཇུག་སེམས་ཀྱི་མཚན་ཉིད་ཟེར་ཡ་ནང་དང་དོན་ཟེར་ཡ་དེ་གས་མཐོང་མ་སོང་སྲིད་པ་ན་ཅི་རོ། དེ་ད་དེའི་མཚན་ཉིད་མཁས་ཤོས་ཟེར་ན་སོ་སོའི་ཡིག་ཆ་ནང་བཤད་པ་ནང་བཞིན་བྱ་འདུག་གོ་བ་རེད་ཨ་རེད། འཇུག་ལྡོག་ལ་སྦྱར་བསྡུས་པའི་རྗེས་སུ་ཕར་ཕྱིན་དྲུག་པོ་གང་རུང་གི་སྤྱོད་པ་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པའི་སེམས་ཅན་དེ་ལ་འཇུག་སེམས་དང་། དེས་མ་ཟིན་པའི་སེམས་ཅན་དེ་ལ་དམིགས་བསལ་ཟེར་དེ་འདྲའི་ལབ་འདུག་གོ་བ་རེད་བ། འོ་དེ་འདྲའི་ཅིག་དང་། ད་དམིགས་བསལ་དང་འཇུག་སེམས་ཀྱི་ཁྱད་པར་འདྲ་པོ་ཅིག་ད་གསེར་ཕྲེང་ནང་ལོགས་ཅིག་འདུག་ཨ་རེད། དེས་ན་ད་215་འདུག་དེས་ན་སྨོན་འཇུག་གཉིས་ངོ་བོ་གཞན་དོན་དུ་ཨ་ནི་སངས་རྒྱས་ཐོབ་པར་བྱའོ་སྙམ་པའི་བསམ་པ་ཅན་དུ་མཚུངས་ཀྱང་བྱང་ཆུབ་སྒྲུབ་པའི་བྱ་བའི་སེམས་མ་ཟིན་ཡོད་པས་འདི་གཉིས་འགལ་ཏེ། ད་འདི་ན་ཡང་རྟགས་གསལ་བཏང་ན་འདི་བཏང་ཆོག་ས་རེད་ད། ག་རེ་རེད་ཟེར་ན་ཡ། བྱང་ཆུབ་སྒྲུབ་པའི་གི་བྱ་བའི་གི་སེམས་མ་ཟིན་ཡོད་པས་ཟེར། ད་སེམས་མ་ཟིན་གྱི་དོན་བཞག་བཅུག་ན་ཡང་སེམས་མ་ཟིན་ཟེར་ག་རེ་རེད། སེམས་ཟེར་ཡ་དེ་ག་འདྲ་བཞག་དགོས་རེད་ཟེར་ན་དང་། ད་གང་ལྟར་འདིའི་སྐབས་སུ་བྱ་བའི་ག་རེ་རེད་ཟེར་ན་བྱང་ཆུབ་སྒྲུབ་པའི་བྱ་བའི་སེམས་མ་ཟིན་ཟེར་ཡ་དེ་བཞག་འདུག་བྱང་ཆུབ་སྒྲུབ་པའི་བྱ་བའི་ཟིན་པ་དེ་ལ་འཇུག་སེམས་དང་མ་ཟིན་པ་དེ་ལ་དམིགས་སེམས་ཟེར། ད་དེ་ཡིན་པར་ཐལ་ཟེར་བ། ད་བྱང་ཆུབ་སྒྲུབ་པའི་གི་བྱ་བའི་གི་ཟིན་པའི་སེམས་ཅན་དེ་ལ་འཇུག་སེམས་ཡིན་པས་ཁྱབ་པར་ཐལ་འདོད་ཟེར་ན། ཆོས་ཅན་གཅིག་ག་རེ་འཕེན་བཅུག་འདུག་ཟེར་ན། བྱང་སེམས་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་རྒྱུད་ཀྱི་དམིགས་སེམས་དེ་ཆོས་ཅན། འཇུག་སེམས་ཡིན་པར་ཐལ། ཡིན་པར་ཐལ། ཐེག་ཆེན་སེམས་བསྐྱེད་ཡིན་པ་གང་ཞིག་བྱང་ཆུབ་སྒྲུབ་པའི་གི་བྱ་བའི་གི་ཟིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་བྱང་ཆུབ་སྒྲུབ་པའི་བྱ་བའི་གི་ཟིན་པར་ཐལ། དེའི་རྒྱུད་ལ་བྱང་ཆུབ་སྒྲུབ་པའི་གི་བྱ་བ་ཡོད་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡོད་པར་ཐལ། བྱང་སེམས་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་དེ་གིས་བྱང་ཆུབ་སྒྲུབ་པའི་ཕྱིར། ད་བྱང་ཆུབ་དེ་སྒྲུབ་དགོས་རེད་ད་གོ། བྱང་ཆུབ་སྒྲུབ་པའི་ཕྱིར། བྱང་ཆུབ་སྒྲུབ་སོང་དེའི་རྒྱུད་ལ་བྱང་ཆུབ་སྒྲུབ་པའི་གི་ལམ་ཡོད་པར་ཐལ། བྱང་ཆུབ་སྒྲུབ་པའི་བྱ་བ་ཡོད་པར་ཐལ། ཡོད་སོང་ན་བྱང་ཆུབ་སྒྲུབ་པའི་བྱ་བ་གི་སེམས་ཅན་དེ་ཟིན་པར་ཐལ། གཅིག་དེ་རེད། གཉིས་ནི་ག་རེ་རེད་ཟེར་ན་དམིགས་སེམས་དེ་དང་མཚུངས་ལྡན་དུ་གྱུར་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་ཡོད་རེད་དེ། བྱང་ཆུབ་དོན་དུ་གཉེར་བའི་གི་བློ་རེད། བྱང་ཆུབ་སྒྲུབ་པའི་གི་སེམས་བྱུང་རེད། དེ་ལ་ཡང་བྱང་ཆུབ་སྒྲུབ་པའི་བྱ་བ་ཡོད་རེད། དེ་གིས་ཡང་ཟིན་གྱི་ཡོད་ར་ད། ད་བྱང་ཆུབ་སྒྲུབ་པའི་བྱ་བའི་གི་ཟིན་གྱི་འདུག་དེ་ཡིན་ས་ན་འཇུག་སེམས་ཡིན་པར་ཐལ། བྱང་ཆུབ་སྒྲུབ་པའི་བྱ་བས་ཟིན་པའི་ཕྱིར་རོ། བྱང་ཆུབ་སྒྲུབ་པའི་བྱ་བའི་གི་ཟིན་པ་དང་མ་ཟིན་པའི་གཉིས་ཀྱི་དམིགས་སེམས་དང་འཇུག་སེམས་ཀྱི་ཁྱད་པར་ཕྱེ་ན་སྨོན་འཇུག་གཉིས་འགལ་བ་བྱ་བ་རེད་བ། དེ་ཡིན་ས་ན། དེ་བྱང་ཆུབ་སྒྲུབ་པའི་བྱ་བའི་གི་ཟིན་འདུག་ད་དམིགས་སེམས་ཆགས་སོང་འཇུག་སེམས་ཆགས་སོང་། ད་གཉིས་ཀ་རེད་འདུག་ཟེར་ཏེ་གཅིག་གཅིག་རེད་བ། འགལ་བ་མ་ཡིན་པའི་རྟགས་གསལ་གཅིག་བཏང་ན། དེ་གཅིག་དེ། ད་དེ་ལ་སེམས་ཙམ་གསུངས་འདུག་གོ་བ་ར་ད། བྱང་ཆུབ་སྒྲུབ་པའི་བྱ་བས་ཟིན་ཟེར་ཡ་དེ་བྱང་ཆུབ་སྒྲུབ་པའི་བྱ་བ་ཙམ་ལ་བཞག་གི་མ་རེད། འཇུག་ལྡོག་བསླབ་བྱ་བསྡུས་པའི་གི་རྗེས་སུ་ཕར་ཕྱིན་དྲུག་པོ་གང་རུང་གི་སྤྱོད་པ་ཉམས་ལེན་གྱི་བྱ་བ་ཅིག་ལ་བཞག་གི་རེད་ཟེར། ད་སེམས་ཙམ་དེ་འདྲ་ཅིག་གསུངས་ན། ཡ་ད་དེ་ཡིན་པར་ཐལ། དེ་ཡིན་སོང་ན། ཡ་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་རྒྱུད་ལ་འཇུག་ལྡོག་བསླབ་བྱ་བསྡུས་པའི་རྗེས་སུ་ཕར་ཕྱིན་དྲུག་པོ་གང་རུང་གི་སྤྱོད་པ་ཉམས་ལེན་གྱིས་ཟིན་པའི་སེམས་ཅན་དེ་མེད་པར་ཐལ། འདོད་ཟེར་ན་ཡོད་པར་ཐལ། འཇུག་སེམས་དེ་ཡོད་པའི་ཕྱིར། ད་རྟགས་མ་གྲུབ་ཟེར་ན་ཡོད་པར་ཐལ། དེའི་རྒྱུད་ལ་ཡང་སྲིད་ལྟ་བུ་སེམས་ཅན་དེ་ཡོད་པའི་ཕྱིར་རོ། ཅེས་བཏང་ཁ་བྱས་ན། ད་ཁྱབ་པ་མ་བྱུང་ཟེར་བ་ཡིན་ན་སྲིད་ལྟ་བུ་སེམས་ཅན་ཟེར་ཏེ་ང་ཚོ་ཡང་འཇུག་སེམས་ཐོབ་པ་ནས་བར་དུ་བཞག་དགོས་པ་མ་ཡིན་པར་ཐལ། མ་དགོས་ཟེར་ན་གསེར་ཕྲེང་ནང་ལ་ཡང་། སྨོན་པ་བྱང་ཆུབ་ཀྱི་སེམས་ནི་ས་ལྟ་བུའོ། འཇུག་པ་བྱང་ཆུབ་ཀྱི་སེམས་ནི་སྲིད་ལྟ་བུ་ནས་སྤྲིན་ལྟ་བུའི་བར་21་གོ། སྤྱིར་བཏང་ཁྱབ་པ་དེ་གལ་ཡོད་ས་མ་རེད། དེ་ཡིན་ན་མཚམས་འདི་འདྲ་ཅིག་བཞག་འདུག་སྨོན་སེམས་ཟེར་ཡ་དེ་ཡང་ས་ལྟ་བུ་སེམས་ཅན་གྱི་གནས་སྐབས་སུ། འཇུག་སེམས་ཟེར་ཡ་དེ་སྲིད་ལྟ་བུའི་གནས་སྐབས་སུ་བཞག་དགོས་ཡ་ན། སྲིད་ལྟ་བུ་སེམས་ཅན་ཟེར་ཡ་དེ་འཇུག་སེམས་རང་ལ་ཚར་གོ་དགོས་ཡ་ན་ཅི་རོ། ད་གང་ལྟར་དེ་འདྲ་ཅིག་བཞག་འདུག་དེ་བཞག་ཡང་ཚང་མ་ལ་ཡང་སྲིད་ལྟ་བུ་སེམས་ཅན་ནི་འཇུག་སེམས་བཞག་དགོས་ཀྱི་རེད། འཇུག་སེམས་ཟེར་ཡ་དེ་སྲིད་ལྟ་བུ་སེམས་ཅན་གནས་སྐབས་སུ་མ་གཏོགས་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་གོ་དགོས་ཡ་ན་ཅི་རེད་འདུག་དེ་ཡིན་ཟེར་ན་ད་སྲིད་ལྟ་བུ་སེམས་ཅན་དེ་ཡང་ཚོགས་ལམ་ཆུང་ངུ་ན་ཡོད་པའི་ཕྱིར་རོ། འཇུག་སེམས་ཡོད་པར་ཐལ། ད་རྟགས་མ་གྲུབ་ཟེར་ན་སྲིད་ལྟ་བུ་སེམས་ཅན་ཡོད་པར་ཐལ། དེའི་གནས་སྐབས་སུ་སེམས་ཅན་དེ་ལ་ཡང་བླ་མེད་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་འགྱུར་བའི་སེམས་ཅན་ཅིག་ཡོད་པའི་ཕྱིར་རོ། ཡོད་པར་ཐལ། སྟོང་ཉིད་རྟོགས་པའི་གི་བྱང་སེམས་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་རྒྱུད་ཀྱི་སེམས་ཅན་དེ་བླ་མེད་བྱང་ཆུབ་བར་དུ་མ་ཐོབ་ཀྱི་བར་དུ་མི་འགྱུར་བའི་ཕྱིར་རོ་ཟེར་དེ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སེམས་ཅན་དེ་ལ་ནམ་རྒྱུན་ང་ཚོས་ལབ་སྟངས་ཅིག་བྱས་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཚར་ན། ད་བྱང་ཆུབ་མ་ཐོབ་བར་དུ་ཡང་ཟིན་འགྲོ་གི་རེད་ཟེར་ལབ་སྟངས་ཅིག་ཡོད་རེད། ཡང་ལབ་སྟངས་ཅིག་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་བྱང་སེམས་ཚོགས་ལམ་པ་མར་ཉམས་ནས། ཨ་ནི་ཐེག་དམན་གྱི་ལམ་དུ་ཞུགས་འགྲོ་ཡ་ཡོད་རེད་ཟེར་ལབ་སྟངས་ཅིག་ཡོད་རེད། དེ་ཡིན་ན་ད་ང་ཚོ་སྲིད་ལྟ་བུ་སེམས་ཅན་ཆགས་སྟངས་འདྲ་པོ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ནས་ཆགས་དགོས་ཡ་ན་ཅིག་ཡོད་རེད། འོ་དེ་གཅིག་བྱས། ད་བླ་མེད་བྱང་ཆུབ་བར་དུ་མི་འགྱུར་བའི་གི་སེམས་ཅན་དེ་ཚོགས་ལམ་ནས་མེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དེ་ཡོད་པའི་ཕྱིར་རོ་ཟེར་དེ་གཅིག་རེད། འོ་ལ་ཡ་སེམས་ཅན་མྱ་ངན་ཞེས་འོང་དུས་ཚང་མ་ལ་ཡང་ང་ཚོ་འདི་བཞག་འདུག་དེར་བླ་མེད་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་འགྱུར་བའི་གི་སེམས་ཅན་དེ་ཡོད་ན་སྲིད་ལྟ་བུ་སེམས་ཅན་དེ་ཡོད་དགོས་ཀྱི་མ་རེད་ཟེར་ན། འོ་ལ་ཡ་ང་ཚོ་243་ནས་བྱེད་དོ། གཉིས་པ་རྒྱུན་གནས་པའི་གི་བསམ་པ་དང་ལྡན་པ་ནི་ཟེར། ད་སེམས་ཅན་གཉིས་པ་དེ་རེད་ཨ་རེད། འདུན་པ་དང་བསམ་པ་དང་ལྷག་པའི་བསམ་པ་དང་ཞེས་པའི་སྐབས་སུ་བསམ་པ་དང་ལྡན་པའི་སེམས་ཅན་དེ། དེ་སྲིད་ལྟ་བུ་སེམས་ཅན་དེ་རེད། འོ་དེ་བསམ་པ་དང་ལྡན་པ་ནི་སྲིད་ལྟ་བུ་སྟེ་ཟེར་དགོས་རེད། ད་བསམ་པ་དང་ལྡན་པའི་སེམས་ཅན་དེ་སྲིད་ལྟ་བུ་ཡིན་ཏེ། ཚེ་འདི་ཕྱི་གཉིས་ལ་ཡང་ཕྱིན་དྲུག་གིས་བསྡུས་པའི་གི་ཕན་བདེ་ཡི་བསམ་པ་བྱང་ཆུབ་བར་དུ་མི་འགྱུར་བ་ཉིད་ཀྱིས་སོ་ཟེར་དོན་གསུངས་ད། ད་མདོར་བསྡུས་པ་ཡིན་ན་ཕར་ཕྱིན་དྲུག་གི་ཉམས་ལེན་གྱིས་བསྡུས་པའི་གི་ཕན་བདེ་བྱང་ཆུབ་མ་ཐོབ་ཀྱི་བར་དུ་འགྱུར་གྱི་མ་རེད། དེ་མ་འགྱུར་ན་སྲིད་ལྟ་བུ་སེམས་ཅན་ཡིན་དགོས་ཨ། ད་དགོས་བསམ་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གི་ཨ་ནི་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་རྒྱུད་ཀྱི་སེམས་ཅན། ད་དེ་གང་ལྟར། མི་འཇུག་པ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་ཡིན་ན་ཡང་མི་འཇུག་པ་ཡིན་མཁན་གྱི་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་རྒྱུད་ཀྱི་སེམས་བསྐྱེད་ཅིག་ཡོད་དམ་མེད། བླ་མེད་བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་མི་འཇུག་མཁན། དཔེར་ན་ཐེག་ཆེན་རིགས་ངེས་ཀྱི། ཐེག་དམན་ལམ་རྟོགས་པ་ཞུགས་རུ་མ་ངེས་པའི་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་གི་ཡ་རྒྱུན་ཕྱི་མ་དུ་གྱུར་པའི་ང་ཚོ་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་ཅིག་ཡོད་ར། ད་དེ་འོ་དེའི་རྒྱུད་ཀྱི་སེམས་བསྐྱེད་དེ་ཆོས་ཅན་ཟེར་ར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སེམས་བསྐྱེད་དེ་བླ་མེད་བྱང་ཆུབ་བར་དུ་མ་ཐོབ་ཀྱི་བར་དུ་འཇུག་གི་མི་འདུག་ཨ། འོ་ལ་ཡ་བལྟ་དགོས་ཡ་དེ་ཁྱད་ཆོས་ཚང་མ་ཁོ་ལ་ཡ་ཚང་བསྡད་འདུག་ཨ་ཟེར་བ། ག་རེ་རེད་ཟེར་ན་ཡ། ཚེ་འདི་ཕྱིའི་ཤིང་དྲུང་གི་ཟེར་མ་ར། ཚེ་འདི་ཕྱི་ལ་ཡ་ཤིང་དྲུང་གིས་བསྡུས་པའི་ཕན་བདེའི་བསམ་པ་བྱང་ཆུབ་བར་དུ་མི་འཇུག་པའི་ཕྱིར་རོ་ཟེར་ཏེ། འོ་དེ་ཡིན་སོང་ན་སུ་དག་པ་སེམས་བསྐྱེད་ཡིན་པར་ཐལ། ཡིན་སོང་ན་དེ་འཇུག་སེམས་ཡིན་པར་ཐལ། བླ་མེད་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་འཇུག་པའི་ཕྱིར་རོ་ཟེར་ནས། འོ་དེ་འདྲའི་སྒྲིག་ནས་ཅིག་བཏང་ཡ་ཡོད་མེད་འགྲོ་ར། འོ་དེ་ཅི་རེད། ད་དེ་དང་མཉམ་དུ་དེ་ལྟ་ན་གོང་དུ་བཏང་བ་ནང་བཞིན་གཅིག་པ་གཅིག་རྐྱང་ཚང་མ་བཏང་ཡ་ཡོད་རེད་ད། ང་ཚོ་ག་རེ་རེད་ཟེར་ན་ཡ་ལམ་ཤེས་ཀྱི་མཚན་ཉིད་ནང་ལ་ཡ། ལམ་གསུམ་རང་བཞིན་མེད་པར་རྟོགས་བྱེད་རྫོགས་སྨིན་སྦྱང་ནས་ཡང་དག་མཐར་མངོན་དུ་བྱེད་པའི་སློབ་ལམ་ཡིན་པར་ཐལ་ཟེར་ཡ་དེ་ར། འོ་དེ་ཡང་འདི་སྐབས་སུ་བཏང་ཡ་འདུག་བཏང་ཡ་ཡོད་ས་རེད་ད་གང་ལྟར། འོ་དེ་ཚོ་མ་གཅིག་བསྒྲིགས་ནས་འགྲིག་མི་འགྲོ་བསམ་བསམ་ནང་བཞིན་འདུག་དེ་གཅིག་རེད། ད་ས་མཚམས་བཞག་པ་ཚང་མ་ལ་ཡ་འཇུག་སེམས་དེ། སེར་ཕྲེང་བྱས་པ་ཡིན་ན་ད་སུ་དག་པ་ཐོབ་ས་ཡན་ཆད་དེ་ལ་ད་ཕལ་ཆེར་དམིགས་སེམས་མེད་དེ་ཡང་ན་ཅི་འདུག་ཨ་རེད། ད་མེད་ཟེར་གཅིག་ལོ། དམིགས་སེམས་དང་འཇུག་སེམས་ཀྱི་མཚན་ཉིད་བཞག་པ་དེ་རྣམ་བཤད་དང་དེ་ཚོ་ནང་བཞིན་གཅིག་པ་ཅིག་བཞག་པ་ཡིན་པ་ཡིན་ན་ཡོད་པར་ཐལ། རྣམ་བཤད་ཀྱི་ལུང་དེ་ཅིག་དྲངས་ཁ་བྱེད་རོགས། དེ་ན་དམིགས་སེམས་ཚོགས་ལམ་ནས་བཟུང་སྟེ་ས་ཐོབ་ནས་ཀྱང་ཁས་བླངས་པ་ལ་ཉེས་པ་མེད་པར་མངོན་ཏེ། ས་ཐོབ་པ་ཡན་ཆད་ལ་དམིགས་སེམས་ཁས་བླངས་ན་ཉེས་པ་མེད་རེད། མེད་པར་མངོན་ཏེ། ས་ཐོབ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱང་དེ་ཡིས་མངོན་སུམ་མ་ཟིན་པའི་སེམས་ཀྱི་སྐབས་དུ་མ་འབྱུང་བའི་ཕྱིར་རོ་ཟེར། རྒྱུ་མཚན་དེ་རེད། ས་ཐོབ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱང་དེ་ཡིས་མངོན་སུམ་ཟིན་པའི་སེམས་ཀྱི་སྐབས་དུ་མ་འབྱུང་བ་ཡིན་པར་སོང་ཙང་དེ་ཚོའི་སེམས་ཅན་དེ་ཚོ་ལ་ཡང་དམིགས་སེམས་བཞག་ཆོག་གི་རེད། དེ་ཡིན་དུས་ས་ཐོབ་པ་ཡན་ཆད་ལ་དམིགས་སེམས་འདུག་ཟེར་ནས་ཡང་རྣམ་བཤད་ཀྱི་ལུང་དེ་ཅིག་དྲངས་ན། ད་ལུང་དོན་ག་རེ་བཞག